ད་ཏོག་དབྱིབས་ཁྱེར་མི་ཡུལ་ལ་གནོད་སྐྱེལ་ཡ་མཇུག་སྒྲིལ་བ་རེད། དེ་ཡོ་ཁྱེད་རང་ནད་དུག་འགོས་ཡོད་བསམ་ཤེས་ཀྱི་མི་འདུག་གས། ད་ཁྱེད་རའི་ནད་དུག་གི་བསྟན་པ་ནུབ་འགྲོ་ཡོད་རེད། ཡ། ཀྱེ་པིའོ། ཁྱེད་རའི་ཀ་པི་དེ་ག་ནས་བྱུང་། ཁྱེད་རའི་ཀ་པི་དེ་ག་ནས་བྱུང་། ངའི་དེ་ང་ཚོ་དུས་རྒྱལ་དུག་རླངས་ཀུང་སིས་གསར་དུ་བཟོས་པའི་ཐོན་རྫས་BA.2.76། ཨིན་ཇིའི་ཐོག་ནས་བཤད་པ་ཡིན་ན་པུ་རན་ཆིའུ་ཨེ་སི་མ་ས་དེ་རེད། ད་དུང་ཨིན་ཇིར་སྐྱག་པ་བྱས། ངས་དེ་སངས་རྒྱས་སྨན་བླའི་ནང་འཇོག་ཡིན། མེད་མི་མ་བཅུག་གས། ཡིད་ཆེས་མི་འདུག་གས། འཛམ་གླིང་འདི་སྒང་བུམ་པ་དེ་འདྲ་བ་གཉིས་ལས་ཡོད་མ་རེད། ཁྱེད་རའི་དེ་ནད་དུག་ལེན་ཡག་རེད། ངའི་དེ་ནད་དུག་བསྡུ་ཡག་རེད་ད། ནད་དུག་བསྡུ་ཡག་ཞིག་དང་རྒྱུས་མེད། དེ་ལས་ངས་ཁྱེད་རའི་མིང་ནས་བོས་ན་ཁྱེད་རའི་ཨ་ལི་ལོག་ཕེབས་འདུག་གས། ཨ་ལས་ལོག་ཕེབས་པ། ཀྱེ་པིའོ། ང་དེ་ཡིན། ཡ། ཀྱེ་པིའོ། ད་ཁྱེད་རང་ག་རེ་བྱེད་ཡ་ཡིན། ཀྱེ་རྐུན་མ་མོ། ད་ཁྱེད་རའི་ནད་དུག་མཇུག་སྒྲིལ་བ་རེད། ཁྱེད་རའི་ནད་དུག་ཀ་པི་དེ་ངའི་བདུད་རྩི་ཀ་པི་མཐོང་ཙང་ངོ་ཚ་ཐག་ཆོད་རེད། ཀྱེ་པིའོ། ང་དེ་ཡིན། དེ། ཀྱེ་ཏོག་དབྱིབས། ད་ཏོག་དབྱིབས་ཁྱེར་མི་ཡུལ་ལ་གནོད་སྐྱེལ་ཡ་མཇུག་སྒྲིལ་བ་རེད། དེ་ཡོ་ཁྱེད་རང་ནད་དུག་འགོས་ཡོད་བསམ་ཤེས་ཀྱི་མི་འདུག་གས། 抖音。